འགྲོ་ཡིན་ད། བསྡད་ས་ཡག་པོ་ཞིག་རག་ད་ཁྱོད་ལ། པའི། བསྟན་ཤ། ཁོ་ཡིན་གཅིག་མིན་གཅིག་ལག་པ། བསྟན་ཤ། ཁོ་ཡིན་གཅིག་མིན་གཅིག་ལག་པ་དེ་ཕའི་ལྕགས་ལ་འཇུ་རེད་ཡ། ཁོ་ཨོ་ཊོ་ནང་ག་དུས་འགྲོ་ན་ར། བསྟན་ཆོས་ཡོང་། གོ་དྲན་པས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་ལྟ་ང་སྨན་ཁང་སླེབས་བསྡད་ཡོད། ཨམ་ཅོག་བསྟན་ག་སླེབས་བསྡད་ཡོད། ཁབ་རྒྱག་པ་རེད་ཨམ་ཅོག་དེ་རིང་གཟའ་ཟླ་བ་ར། ཨམ་ཆི་སྒུག་བསྡད་ཡོད་ད་ལྟ། ཨམ་ཆི་ད་ལྟ་སླེབས་འགྲོ་ཡོད་ལ། དེ་བྱས་ཁོ་ཆེས་བདེ་རུ་ཕྱིན་མི་འདུག་ཡ། ཨམ་ཅོག་ལ་ཁབ་རྒྱག་ཚར་ཡིན་ད། ཡང་རས་ཅིག་གཡོགས་སོང་། དགོང་དག་ཕུད་ལ་ཟེར། དེ་བྱས་གཉིད་ཁུག་འགྲོ་བྱེད་ཤི། སྙིང་རྗེ། ད་འགྲོ་ད་འགྲོ་ད་ནང་འགྲོ་རེད། ཨ་མ། ཡོ་ཧོ། བསྡད་ས་ཡག་པོ་ཅིག་རག་སོང་། ཤོག་འདི་ཤོག་ཚུར་ཤོག་ཝེ། ཡར་ལངས་བསྡད་མ་ད། མི་གཞན་པ་བསྡད་འོ། ཤོག་བེ་ལ་ཀུ་པི་སྤྱི་སྤྱོད་རླངས་འཁོར་ནང་འཛུལ་ས་ཡིན་འདུག་དེ་ཆོས་གཉིད་ཁུག་ར་གཉིད་ཚད་སོང་ཡ། ཧང་སང་ཞིག་གོ་ལེར་བསམ་ཡིན་ཟེར། བསྡད་ས་དཔེ་ཡག་པོ་རག་སོང་ད། དེ་ཆོས་ཆུ་འཐུང་། འོ་ད་བསྟན་ཆོས་ང་གཉིས་ནང་སླེབས་ཚར་ཡིན་པ། ནང་ལ་སླེབས་ཨ་ནི་གཟུགས་པོ་བཀྲུས་ཁ་ལག་ཟ་བྱས་ཡིན། ཨ་ནི་དེ་རིང་གཟའ་ཟླ་བ་ར། ཨ་ནི་ང་མེ་སོར་ལ་དེ་རིང་དེ་ཨམ་ཅོག་ལ་ཁབ་རྒྱག་ག་འགྲོ་ཡིན་ད། ཁ་སང་གཤག་བཅོས་ཚང་མ་བྱས་ཚར་ནས་ད་བདུན་ཕྲག་གཉིས་འགྲོ་ར། དེ་ནས་ད་དེ་རིང་ཁབ་རྒྱག་ཁབ་དང་པོ་དེ་རྒྱག་རེད། ཁབ་དང་པོ་ལ་ནས་ཁབ་དེ་རེད་རོ། ཐེངས་མ་གཉིས་འགྲོ་རྒྱག་འོ་ན་ད་ཐེངས་མ་གཉིས་རྒྱག་འོ་ཟེར་ཕལ་ཆེར་ཡ། དེ་རིང་གཅིག་རྒྱབ་བདུན་ཕྲག་གཉིས་རྗེས་ལ་གཅིག་ཤོད་ལ་ས། འོ་འདི་ཁབ་རྒྱབ་བྱས་དོ། ཨ་ནི་དེ་རིང་ཨམ་ཆི་ཆུ་ལས་དེ་རིང་ང་ཆུ་ཚོད་11་དེ་བ་ལ་ཤི་ནི་རྒྱག་རག་སོང་ཡ། ཤེས་ནམ་རྒྱུན་ཡིན་ན་ཕ་གི་འགྲོ་དང་ལམ་སང་འོ་ར། ག་རེ་བྱིའུ་རྒྱག་ན་ག་རེ་ཡིན་ན་འདི་བཞིན་ལམ་སང་ཚར་ས་ར། ག་ནམ་རྒྱུན་ལ་ན་འདི་ངས་འདི་ལ་ཡོད། དེ་རིང་ཏིས་འགོར་སོང་མོ། ཁ་ས་ཨམ་ཆི་ལས་ཏིས་འགོར་སོང་ཡ། ཨ་ནི་འོ་དེ་ཏིས་ཆུ་ཚོད་11་དེ་བ་ལ་ཤི་ནི་འགོ་བཙུགས་སོང་ར། ཨམ་ཅོག་ཡག་པོ་དྲག་ཤག་ལ་ས། ཨ་ནི་ཁྱེད་རང་འདོད་པ་ཁེངས་སོང་ཡ་ལ་ས། ང་ད་འདོད་པ་ཁེངས་སོང་ལ་ཡིན་པ་ཡ། ཨ་ནི་ཁབ་རྒྱག་གི་རེད་ལ་ས། ད་ནི་ཨ་ནི་ཁབ་རྒྱག་སོང་། འདི་ཁོ་རང་སྔོན་ལ་བིར་ཁབ་རྒྱག་སོང་ཡ། བིར་ཁབ་རྒྱག་དུས་ཏིས་ཅིག་ཚ་སོང་ཡ། ཨ་ནི་དེ་ནས་ཁོ་འདི་ག་ཁབ་ག་ཚོད་རྒྱག་ན་ར། ཚོར་བ་ལིང་མི་འདུག་ཡ། ཁབ་དེ་ནི་མ་ནི་འདི་བཞིན་ས་ཆ་གོ་ག་ས་གཅིག་རང་རྒྱག་མ་ཤེས་དེ་ཏིས་རྒྱག་དེ་ཏིས་ཏིས་ཨེ་འདི་བཞིན་ནི་ཁོ་ས་ཆ་ཕྱོགས་གང་སར་རྒྱག་ཡ་ར། འོ་འདི་ཁབ་འདི་རྒྱག་སོང་ར་ཡ། འོ་འདི་ཁབ་འདི་རྒྱག་ཨ་ནི་འོ་ད་ཁ་སང་ངེད་ཀྱི་ཨམ་ཅོག་གཤག་བཅོས་བཏང་ཡིན་ལ་དེ་སྐབས་སུ་ལ་ཨ་ནི་མི་ཁ་ཤས་ཀྱིས་དྲི་བ་བསྐུར་ཤག་ར། ངས་ཁ་སང་ཨམ་ཆི་ལ་སྐད་ཆ་དྲིས་ནས་ལན་བཞག་འོ་ལ་ཡིན་པ། དྲི་བ་གཅིག་འདི་བཏང་སོང་ཨ། ག་རེ་ཟ། ག་རེ་ཨམ་ཅོག་གཅིག་ག་རེ་སོང་ཧོ། དེ་གཤག་བཅོས་བཏང་ཚར་ན་ཡང་བསྐྱར་སྐྱེ་གི་རེད་པས་ལབ་ནས་ཡོད་ཡ། ཡང་བསྐྱར་ད་གཤག་བཅོས་བཏང་ཚར་ནས་ཁ་ཤས་ལ་ཡང་བསྐྱར་སྐྱེས་སོང་ལབ་ཡོད། ཨ་ནི་འོ་དེ་ད་ངས་དེ་ལ་སྐྱེ་གི་རེད་པས་ལབ་ནས་སྐད་ཆ་དྲི་རོགས་བྱེད་ལ་ས་ཡ། འོ་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ག་རེ་ལབ་ན། ད་དེ་བཀོག་ཚར་ན་རྦད་ཁོ་ར་ནི་དྲག་གི་རེད་ལབ་ཡོད། ད་རྦད་ཁོ་ར་དྲག་ཡོད་རེད་ལབ་རོགས་ཅིག་འདུག་ར་དྲི་བ། གཅིག་ག་རེ་བཀོད་སོང་ལབ་ན་ཨ་ནི་གདོང་པ་དང་བྲང་ཁོག་ལ་ཐོན་པ་ཡིན་ན་ཨ་ནི་གཤག་བཅོས་བཏང་ཡོད་རེད་ལབ་ནས་ཡོད། ངས་དེ་ཚོ་ཕ་གི་ལ་སྐད་ཆ་དྲིས་ནས་ལན་བྱེད་འོ་ལ་ཡིན་པ། ཨམ་ཆི་ལ་ལ་ཡ་ད་དེ་རིང་ང་གཞི་ནས་ཨ་ནི་ཨམ་ཆི་ཐུག་ར་ཌོག་ཊར་ཐུག་ར། ངས་མོ་ལ་སྐད་ཆ་དྲིས་པ་ཡ། ཨ་ནི་ཨེ་འདྲས་སབ་སི་ཀ་རའི་བར་གྱིས་ཨེ་འདྲས་དྲི་བ་བསྐུར་སོང་ལབ་ཡིན་པ་ཡ། དང་པོ་ཉིད་ངས་ལབ་ཡིན་པ། གདོང་པ་དང་ཨེ་འདྲས་ཐོན་ན་ཨ་ནི་གཤག་བཅོས་བཏང་ཡོད་རེད་ལབ་ར། ཨ་ལས་སུ་ལ་ཐོན་འདུག་ལབ། མ་རེད་མ་རེད་ལབ་ར། ང་དེ་ཡུ་ཊུབ་ནང་ལ་ངེད་ཀྱིས་གཤག་བཅོས་བཏང་ཡིན་ལབ་དུས་སྐབས་སུ་ལ་ཨ་ནི་ང་སབ་སི་ཀ་རའི་བར་གྱིས་དྲི་བ་བསྐུར་སོང་ལབ་ཡིན་པ། ཨ་ལས་འོ་འོ་ལབ་ཟེར་ར་ཡ། ཨ་ནི་དང་པོ་དེ་ལ་ག་ལབ་ཟེར་ལབ་ན། ད་ག་ས། ཨམ་ཅོག་ལ་ད་འདི་ཐོན་ཡོད་ར། འདི་ག་རེ་རེད། ཇེ་ནེ་ཊིག་རེད་ལ། ཇེ་ནེ་ཊིག་ལབ་ན་རིགས་རྒྱུད་འགྲོ་ཡོད་ཡ། ད་ང་ནང་མི་ནང་ནས་ད་ཨེ་འདྲ་གཅིག་ཐོན་ངེས། ང་ལ་གཅིག་ཐོན་ན་ད་ངའི་ནང་མི་གཞན་པ་ལ་ཨེ་འདྲ་ཐོན་སྲིད་པ་རེད། གཞན་པ་ལ་ཐོན་སྲིད་པ་རེད་ལ། ད་རིགས་རྒྱུད་འགྲོ་རེད་ལ། ཐོན་ཡས་དེ་ཡོད་ཡ། ན་ཚ་ཁ་ཤས་ཡང་རིགས་རྒྱུད་འགྲོ་འདུག་ཡ། ཐོན་གི་འདུག་ཨ། འོ་ན་ཤེས་ནི་འདི་རིགས་རྒྱུད་འགྲོ་རེད་ལ་ཟེར་ར། ཡིན་ནའི་ང་ནང་མི་ལ་ཨེ་འདྲ་ཐོན་ཡས་རོ་ཡོད་མ་རེད་ར། ད་ཐོན་ཡས་ཡོད་མ་རེད་ལབ་ན་ཡ། ད་ཁ་ཤས་ཁོ་ཚོ་ནི་ཐོན་མ་སོང་ལབ། ཨམ་ཅོག་རོགས་པོ་ཤེས་ན་སུ་ཤེས་ཡ། ཨ་ནི་འོ་དེ་ང་རང་དང་པོ་ཡིན་ཟེར། འོ་དེ་བྱས། གཉིས་པ་དེ་ག་ལ་ཟེར་ལབ་ན་ཡ། ད་དེ་ངེད་ཀྱི་ཡང་བསྐྱར་སྐྱེ་གི་རེད་ལབ་ར། ད་ངེད་ཀྱི་ཡང་བསྐྱར་སྐྱེ་གི་རེད་ལབ་དུས་མོ་གིས་ག་ལ་ཟེར། དེ་ཡ་ད་རྩ་བ་ནས་རྦད་ཨེ་འདྲ་རྦད་ཁོ་རང་བཀོག་ཡོད་མ་རེད་ལབ་ཟེར་ར། རྦད་ཁོ་རང་བཀོག་ན་ཡ་དེ་རྦད་ཁོ་གཙང་མ་གཙང་རྐྱང་མེད་པ་བཟོས་ན་རང་འཇགས་ཡར་སྐྱེ་གི་ལབ་ཟེར་དེ་ཡ། རང་འཇགས་ཡར་སྐྱེ་གི་རེད་ལབ་ཟེར་ར་ཡ། ཨ་ནི་ཡ་ད་མོ་གིས་ངེད་དེ་ག་རེ་བྱེད་ལབ་ཟེར་ན། ད་ཨམ་ཅོག་དེ་ནི་རྡོག་རྡོག་ཆགས་རྒྱུ་བརྗོད་ར། ཀི་ལོ་ཆགས་རྒྱུ་བརྗོད་ར། འོ་དེ་གཅིག་པུ་བཀོག་བྱས་ཨ་ནི། དེ་རྩ་བ་དེ་བཞག་བཞག་རེད་ལ། ད་ལྟ་གཙོ་བོ་བརྗོད་ར་འོ་དེ་བཞག་རེད། སྒང་དེ་སྒང་ལ་རྡོག་རྡོག་ཆགས་རྒྱུ་དེ་བཀོག་རེད་ལ། ཨ་ནི་འོ་དེ་བཀོག་ཨ་ནི་དེ་རྩ་བ་དེ་བཞག་རྒྱུ་ག་ལ་ཁབ་བརྒྱབ་ནས་ཨ་ནི་ད་ཁོ་ཡ་ཆེན་པོ་ཆགས་བཅུག་མ་རེད་ལབ་ཟེར་ཡ། ད་དེ་མི་ཚེ་ང་ཚོ་རོ་དེ་རེད་ཟེར་རོ་ཡ། ད་དེ་བདག་པོ་རྒྱག་སྟངས་ག་འདྲ་ཞིག་ལབ་ཡ། ཁབ་རྒྱག་གི་རོ། ད་ང་ཁབ་བདུན་ཕྲག་ད་རིང་གཅིག་བརྒྱབ། ཨ་ནི་བདུན་ཕྲག་གཉིས་རྗེས་ལ་གཅིག་བརྒྱབ། དེའི་རྗེས་ལ་ཡང་བསྐྱར་རྒྱག་འོ་དོ་རྒྱག་མི་འདུག་ལྟ་ཡ་བྱོས། ད་འདི་ལ་བདག་པོ་ཡག་པོ་རྒྱག་ན་ལ་བདག་པོ་ག་འདྲ་རྒྱག་ཡ་ཞིག་ལབ་ཡ། ཀོ་ཀོ་ནཊ་སྣུམ་གྱི་ཡོད། དང་པོ་ཉིད་ལ་གཟུགས་པོ་བཀྲུ་དུས་གཟུགས་པོ་བཀྲུ་དུས་ཁྲུས་རྒྱག་དུས་དང་ཞོགས་ཀས་རྟག་པར་ཁྲུས་རྒྱག་གི་ར། ཁྲུས་རྒྱག་དུས་ཞོར་ལ་ཨ་ནི་འདི་ཨམ་ཅོག་འདི་ཁྲུས་ར། ཨ་ནི་དེ་ནས་ཀོ་ཀོ་ནཊ་སྣུམ་གྱི་ཨེ་རེ་མ་སཱཇ་བཏང་དགོས་རེད་ཟེར། ཨ་ནི་འོ་འདི་རྟག་པར་ཨེ་རེ་ཀོ་ཀོ་ནཊ་མ་སཱཇ་བཏང་ན་ལ་ཟེར། ཁབ་དེ་དུས་ཚོད་ཏག་ཏག་རྒྱག་ན་ཨ་ཁོ་ཆེ་རུ་ཆེ་གི་མ་རེད། གཅིག་བྱས་ན་ཨ་འདི་ཡལ་ཡ་སྲིད་ཀྱི་རེད་ལ་ཟེར་ཡ། འོ་འདི་གཅིག་ལ་ཟེར་ཡ། ཨ་ནི་ད་ལྟ་མོ་གི་འདི་རྩ་བ་ནས་བཀོག་མི་འདུག་ད། འདི་བེད་ཁོ་རང་སར་ཇི་རི་བཏང་ནས་བཀོག་ནམ་རྒྱུན་ནས་ཤི་ཤང་ཤང་བེད་བཟོས་ཡོད་ན་ར་ཡ། ཨ་ཁོ་རང་ཅག་སྐྱེ་གི་ལ་ས། ད་ལྟ་འདི་མོ་འདི་ལ་འོ་འདི་སྐྱེ་གི་བརྒྱ་ཆ་དེ་ཉུང་བ་ཡོད་རེད་ལ་ས། ད་འོ་འདི་ཁབ་བརྒྱབ་བྱས་ཊི་རིཊ་མེན་ཊི་ཏག་ཏག་འགྲོ་ན་ཡོད། འདི་གི་རྗེས་ལ་འདི་གཤག་བཅོས་བཏང་གཅིག་པོ་འགྲིག་མི་འདུག་ད། གཤག་བཅོས་བཏང་ས་ནས་ཁབ་ཐེངས་མ་གཉིས་གསུམ་ག་ཚོད་རྒྱག་དགོས་ན་ཁོ་རང་འདི་ལ་གོ་གོ་ལ་པ་ཡ་བརྒྱབ་ར། ཨ་སོ་སོ་བདག་པོ་ཡག་པོ་རྒྱག་ར། བདག་པོ་ཡག་པོ་རྒྱག་ན་ཨ་ནི་ཁོ་ཆེན་པོ་ཆགས་མ་རེད་ལ་ཟེར་ཡ། འོ་འདི་གཅིག་བྱས་ཙང་ཡ། ཨ་ནི་གདོང་པ་དང་འོ་བེད་ཁོ་རང་མེད་པ་བཟོས་ཡོད་རེད་ལ་དྲི་བ་ཞིག་ད་བེད་ཁོ་རང་མེད་པ་བཟོས་ཡོད་མ་རེད་ལ་ཟེར་ཡ། འོ་འདི་རེད་ལན་འདི། ཨ་ནི་འོ་འདི་ཡང་བསྐྱར་ཡང་བསྐྱར་ཐོན་གྱི་རེད་ལ་ཟེར། ད་སོ་སོ་བདག་པོ་རྒྱག་རེད་ལ་ཟེར། ད་ཨ་ནི་འོ་འདི་གཅིག་བྱས་ཙང་ད་ཅིག་སྐད་ཆ་ཤིག་ཤིག་དྲན་པ་བརྗེད་རུ་བརྗེད་རུ་ཞིག་གཅིག་བྲང་ཁོག་དང་གདོང་པ་དེ་བ་ལ་ཐོན་ན་ཨ་ནི་གཤག་བཅོས་བཏང་ཡོད་རེད་ལབ་ན་མོ་གི་ཡོད་རེད་ལ་ཟེར། ཨ་ནི་བྲང་ཁོག་ལ་རྡོག་རྡོག་ཨེ་འདྲ་ཆུང་ཆུང་འགྲོ་ཡིན་ན་ར་ཨ་ནི་ཁབ་བརྒྱབ་ནས་ཁོ་ཆུང་བཟོས་ཡོད་རེད་ལ་ཟེར་ཡ། ཨ་ནི་ཁབ་བརྒྱབ་ནས་ཆུང་བཟོས་བྱས། ཨ་ནི་རྡོག་རྡོག་ཆེན་པོ་ད་ལྟ་ངའི་ཨམ་ཅོག་ཐོན་རྒྱུ་ནང་བཞིན་ཨེ་འདྲ་རྡོག་རྡོག་ཆེན་པོ་རྙིང་པ་ཆགས་རྒྱུ་ཡིན་ན་ཨ་ནི་ཁོ་ད་ལྟ་ངའི་འགྲོ་ཡ་ཨ་ནི་གཤག་བཅོས་བཏང་ནས་སྒང་ནས་ཤ་ཏིས་ཤིག་བཀོག་རེད་ཟེར། ཨ་ལྷག་མ་འདི་ལ་ཨ་ནི་ཁབ་བརྒྱབ་ནས་མེད་ཆུང་བཏང་ཆུང་བཟོས་བྱས། ཨ་ནི་བདག་པོ་ཡག་པོ་བརྒྱབ་ན་ཁོ་མེད་པ་ཆགས་ཀྱི་ལ་ཟེར། གདོང་པ་དེ་ལ་ད་ག་རང་ལ་ཟིན་ནས་གདོང་པ་ལ་ཐོན་ཡས་དེ་ཡོད་དཀོན་པོ་རེད་ལ་ཟེར། མང་ཆེ་ཨམ་ཅོག་ལ་ཐོན་གྱི་རེད་ཟེར་ར། ཨ་ནི་ཅེས་ལ་ད་བྲང་ཁོག་ལ་ཏེས་ཏེས་ཐོན་གྱི་རེད་ཟེར་ར། གདོང་པ་ལ་དེ་ཡོད་ཡོད་དཀོན་པོ་རེད་ལ་ཟེར། ཐོན་ན་གལ་སྲིད་ཐོན་པ་ཡིན་ན་ཡང་ཨ་ནི་མོ་རང་ད་ཨེ་དེ་ཡོད་ཟེར། སྨན་བཅོས་བྱས་ཡོད་རེད་ལ་ཟེར། འོ་འདི་ད་ཕལ་ཆེར་ཁབ་བརྒྱབ་ནས་མར་ཆུང་བཏང་གི་ཡོད་ཟེར་དོ། འོ་འདི་ད་རིང་ཁབ་བརྒྱབ་ས། འོ་འདི་སྔོན་མ་ཡིན་པ་ངས་ཐེངས་མ་གཅིག་ནི་ལ་སོ་ཡ་ག་རེ་ང་གཞུང་སྨན་ཁང་ལ་བསྟན་ཡིན་ལ་ཟེར། གཞུང་སྨན་ཁང་ལ་བསྟན་དུས་སྐབས་སུ་ལ་ང་དེ་དུས་ཨེ་འདྲའི་ཆེན་པོ་ཆགས་ཡོད་མ་རེད་ཡ། ཨོ་ཆེ་དུས་ཙམ་པ་ལ་ཁོ་ཚོ་ཡི་ཁབ་བརྒྱབ་ནས་ཅུང་འགྲོ་ལ་ཟེར། འོ་འདི་ཡི་ཁབ་བརྒྱབ་ལ་ཟེར། ང་ཐེངས་གཅིག་རང་གཅིག་བརྒྱབ། ཐེངས་གཉིས་པ་གསུམ་པ་གུང་སེང་འགྲོ་རེ་ནི་རྒྱག་རག་ཡོད་མ་རེད། འོ་འདི་བདུན་ཕྲག་གཅིག་གཅིག་ཡང་མིན་ན་བདུན་ཕྲག་གཉིས་གཉིས་རྗེས་ལ་ཁབ་འདི་རྒྱག་འོ་དོ། འོ་འདི་ད་ངས་འདི་ཨ་ནི་ལྟ་གི་ལྟ་གི་བྱས་ཤག་ཁབ་འདི་ཡོད། ད་ལྟ་གཅིག་རྒྱག་བྱས་བདུན་ཕྲག་གཉིས་རྗེས་ལ་ཁབ་རྒྱག་ར། འདི་རྗེས་ལ་ཨ་ནི་ཁབ་རྒྱག་འོ་དོ་རྒྱག་མི་འདོད་ལྟ་ར། འདི་རྗེས་ལ་རྒྱག་མི་འདོད་ན་ཨ་ནི་སོ་སོ་ནམ་རྒྱུན་གྱི་ད་ང་སང་ཉིན་ནས་ད་རིང་ད་ང་ད་ལྟ་འདི་ཁབ་བཙུགས་ནས་ཏིས་ཤིག་འདི་ཆགས་བསྡད་ཡོད་ར། ཁ་ལོ་ཁབ་བིར་ཁབ་རྒྱག་ཚར་ནས་ཁབ་བཙུགས་དུས་ཏིས་ད་ན་འགྲོ་ན་འགྲོ་རོ་བྱེད་འདུག་ར། ཁབ་བཙུགས་རྒྱུ་འདི་ཟུག་ཏིས་བསྡད་དོ། ཨ་ནི་འོ་འདི་ཡོད། ད་རིང་ལག་པ་མ་འཆང་ལ་ཟེར་ར། ཨ་ནི་སང་ཉིན་ནས་ཨ་ནི་སྣུམ་བྱུགས་ནས་ཨ་ད་ཟུག་ཏིས་ཡལ་ན་ཡོད། ལག་པ་འཆང་དུས་སྐབས་སུ་ཏིས་ཡལ་ན་ཨ་ནི་སྣུམ་བྱུགས་ནས་མ་སཱཇ་བཏང་ལ་ཟེར། ཨ་ནི་འོ་འདི་རེད། ད་འོ་དེ་ལན་འོ་དེ་རེད་ཤག་ད་ངའི་འགྲོ་འོ་འདི་ཆ་ཉེན་མང་པོ་ཡོད་ས་རེད་ཕལ་ཆེར། ཨ་ནི་ཨམ་ཅོག་ལ་དང་ཨམ་ཅོག་དང་བྲང་ཁོག་དང་ཨ་ནི་གདོང་པ་དང་འདི་ཆ་ཉེན་མང་པོ་ཡོད་ས་རེད། ཨ་ནི་གཟབ་གཟབ་བྱེད་དགོས་ས་རེད། ད་ང་ཚོ་བྱུང་ན་ཨ་ནི་ཨེ་འདི་ཆགས་པ་དང་ཆུང་ཆུང་ཡོད་དུས་ནི་ཁོ་རང་ནས་སྟོན་བཤད་ན་ཁོ་ཁབ་བརྒྱབ་ནས་མར་ཆུང་བཟོས་ད་ཨ་ནི་སོ་སོ་བདག་པོ་སྨན་བཅོས་ཡག་པོ་བྱེད་དགོས་ན་ཨ་ནི་ཁོ་མེད་པ་བྱས་ཡོད་རེད་ལེགས་དོ། ད་ངས་དེ་རྙིང་པ་ཆེན་པོ་ཆགས་ར། ཨ་ནི་ཆེན་པོ་རྡོག་རྡོག་ཆེན་པོ་ཆགས་དུས་བེད་རྩ་བ་ནས་མ་བཀོག་བྱས་སྒང་ནས་བཀོག་ཨ་ནི་འོ་དེ་བྱས་ནས་ང་རྡོག་རྡོག་ཏིས་ཅིག་ལྷག་ཡོད་རེད་ཡ། དེ་སྒང་ལ་ཡ། ཨེ་འདྲ་བྱས་ནས་སྟོན་ནི་དུས་ཆེ་ས། དེ་འདི་སྒང་རྡོག་རྡོག་ཞིག་འདུག་ཨ། དེ་འདི་ཏིས་ཅིག་ལྷག་ཡོད་རེད་དེ། འོ་དེ་བེད་བཀོག་ཡོད་མ་རེད་ལ་ས། འདི་སྒང་ལ་ཁབ་བརྒྱབ་དེ་རེད་ས། ཁབ་བརྒྱབ་དེ། ཉི་མ་དང་པོ་དང་པོ་ང་ཆ་དུས་སྐབས་སུ་ར་འོ་འདི་ག་སོ་འཇུར་དང་པོ་ཨ་ངེད་ཀྱི་ཡ་མེད་བཏང་བཞག་ར། ཨ་འདི་ཆེར་ཆེར་ཆེར་འགྲོ་ར། ཤེས་དང་པོ་འདི་ག་སོ་དུས་ནི་ཁབ་རྒྱག་ན་ཐབས་ཚོད་ཨ་ནི་ང་ཕལ་ཆེར་མེད་པ་ཡ་ཆ་སྲིད་པ་ཡིན་གྱི་ར། ལ་སོ་ལ་ཐོས་ཡོད་མ་ར་ཡ། འོ་དེ་འདྲ་རེད། ཨ་ནི། ད་ང་ད་རིང་གཞི་ནས་ཨ་ནི་ད་ལན་འདི་ཚོ་ཚང་མ་རྒྱག་རག་སོང་། ཁ་སང་ནས་དྲི་བ་མང་པོ་བསྐུར་འདུག་ར་ཡ། ང་ཨེམ་ཆི་ཐུག་ཡོད་མ་ར། ཁ་སང་གཤག་བཅོས་བཏང་ཡ་ཉིན་མོ་དེ་མ་གཏོགས་དེའི་རྗེས་ལ་ཐུག་ཡ་རག་ཡོད་མ་ར། ཨ་ནི་འོ་དེ་གི་ལན་འདི་ཚོ་ཏག་ཏག་རྒྱག་ཐུབ་མ་སོང་ཡ། ཨ་ནི་འོ་དེ་དྲི་བ་དེ་ཚོའི་ལན་འོ་དེ་འདྲ་རེད་འདུག་ཨ་ནི་ང་ཚོ་ད་གཟབ་གཟབ་བྱེད་དགོས་འདུག་ཁབ་འགྲོ་རིགས་ག་རེ་རྒྱག་པ་ཡིན་ན་ཡང་མ་ར། ཁ་སང་ཁབ་རིགས་ལ་འདི་ཨམ་ཅོག་འགྲོ་ཕུག་བྱེད་ཡོད་ན་སུ་སུ་ཧ་གོ་མི་འདུག་ང་ཡང་ང་ཇེ་ནེ་ཊིག་རེད་ལ་སོ། ད་ངའི་ན་ཚ་དེ་རིགས་རྒྱུད་རེད་ལ་སོ་ར་ཡ། ཨ་ནི་ངའི་རིགས་རྒྱུད་ངས་དེ་ནས་འགོ་བཙུགས་ཡོད་ཀྱི་ར། གང་ཞེ་ནང་མི་གཞན་པ་ལ་ནི་མི་འདུག་ར། འོ་འདི་སུ་སུ་ཧ་གོ་མི་འདུག་ཡ། འོ་འདི་ཨམ་ཅོག་འོ་འདི་ད་ཚར་ཚར་སྤོ་ཡོད་ས་མ་རེད། སོ་སོ་གཅིག་གཅིག་རང་བྱས་ན་ཡག་པོ་ཡོད་ས་རེད་ད། འོ་དེ་རེད་ཤག་ཨ་ནི་བསྟན་ཆོས་ང་གཉིས་ད་ད་རིང་སྤྱི་སྤྱོད་རླངས་འཁོར་ནང་ཚུར་ལེན་ཡིན། ཨ་ནི་ཕ་གི་ཕ་ནས་ཁོ་རང་ནས་སྤྱི་སྤྱོད་རླངས་འཁོར་སྒུག་ས་ཁོ་རང་ནས་འགྲོ་ར། ཨ་ནི་ཕ་གི་ལ་བསྡད་ས་ཡག་པོ་རག་ཕ་གི་ལྷོད་ལྷོད་འགྲོ་ར། ཨ་ནི་ཟ་ཁང་དེ་ལ་ཁ་ལག་ཅིག་ཁ་ལག་ལ་ནས་མ་ས་ལ་དོ་ས་རོ་ཅིག་ཟ་ཡིན་ར། དེ་ཞིག་ད་ཁ་ལག་ལྟོགས་སོས་རོ་ཞིག་ཁ་ལག་ད་ནང་ལེན་ཟ་འོ་བསམ། འོ་དེ་ཨ་ནི་ཕ་གི་ལ་ཡང་བསྟན་ཆོས་མཉམ་དུ་ཕྱིན་ནས་ང་ཟ་ཐུབ་མ་རེད་ཡ། འོ་དེ་སྟབས་ཡག་ཁོ་གཉིད་ཁུག་སོང་ཡ། གཉིད་ཁུག་དུས་ཨ་ནི་ང་མ་ས་ལ་དོ་ས་ཅིག་ཟ་ཡིན་ར། ཨ་ནི་སྤྱི་སྤྱོད་རླངས་འཁོར་སྟབས་ཡག་ནས་ཕ་གི་ལ་བསྡད་ས་དཔེ་ཡག་པོ་རག་དང་ཤོས་རེད་དོ་ཡ། ཨ་ནི་མོ་ཁ་ས་སྤྱི་སྤྱོད་རླངས་འཁོར་ཚུར་སླེབས་པ་དང་ལམ་སང་ཁོ་རང་ང་འཛུལ་རག་ས། སྤུ་གུ་ཡོད་ན་ཁོ་ཚོ་འཚང་ཁ་རྒྱག་གི་མི་འདུག་ཡ། འོ་དེ་ང་ལ་ཨ་ནི་སྤུ་གུ་འདུག་སྤུ་གུ་འདུག་པ་པུ་པ་པུ་ལབ་ད། སྤུ་ སྤུ་གུ་ལ་པག་པག་ལས་ལ་ཨ་ནི་ང་ཡང་སྤུ་གུ་ཁྱེར་ནས་ཡ་ཡག་པོ་བྱས་ནས་སྒེའུ་ཁུང་འགྲམ་བསྡད་ས་ཡག་པོ་རག་ཟེར་ཡ། ཕ་གི་སླེབས་ཡག་དང་སྒེའུ་ཁུང་བསྡད་ས་ཡག་པོ་རག་ཨ་ནི་ཁོ་ཡག་པོ་བསྡད། མོ་སྤྱི་སྤྱོད་རླངས་འཁོར་ནང་ལ་ཡ་ཁོ་ཡོད་འཇོག་ཁ་ཅིག་ལ་ཧོ། ཨ་ནི་ངས་ཨེ་འདྲ་ཡ་བཀྱག་ཡིན་ད་ར། རྒྱབ་ལོགས་ནས་སྐྱེ་དམན་གཉིས་ཁོ་ཚོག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 ་ལ་ཟེར་ར་ཡ་ས། ཨེ་ཨེ་ལ་སྐྱེ་དམན་གཉིས་ཟུག་ང་ཁ་ཅིག་སོང་ཟེར་ར། སྐྱེ་དམན་གཉིས་དེ་རྔན་པ་ཟ་འདོད་ད་ཡ། འདི་གོ་གོ་རོ་ཟེར་འདི་ཟ་ཡ་བརྗོད་ད་ར་ཡ། འོ་དེ་ཙོ་རོ་ཙོ་རོ་རོ་བརྗོད། འོ་དེ་ཟ་དེ་ཙོ་རོ་ཙོ་རོ་ལ་ནས་ཁོ་ཁིས་ལ་ཨེ་ཨེ་ལ་དེ་ཞིག་ར་ཡ། ག་སྐྱེ་དམན་གཉིས་དེ་གི་མ་ཤི་ཤི་ར་གཅིག་སྤྲད་ཟེར་ད་ཁོ་ལ། ཨེ་འདྲའི་ལན་ཟེར་ར་ཡ། དེ་ས་འདི་དཀྱིལ་མ་ནས་སིཊ་དཀྱིལ་མ་ལག་པ་ཨེ་འདྲའི་བརྒྱུས་སོང་། ལག་པ་བཞི་པ་དེ་བཀྱགས་ཟེར་ར་ཡ། ཨེ་འདྲའི་ལན་ཟེར་ར། གཉིས་ཀ་ར་ཉེ་ཕ་ང་དེ་ནི་ཟ་བསྡད་བཞག་སྤུ་གུ་ཡོད་དུ་ཡ། འདི་ཅི་ལ་ཁ་ཚ་ནི་ཁོ་ཡ། ཁ་ཚ་ནི་ཡ་ཡ་འདི་ཁ་རེ་སི་པན་དོ་འདི་ལ་ངས་ག་ཚོད་འཕྲོག་ན་ཡ་ཁོ་ལེན་མི་འདུག་ཨ་ནི་ཁོ་ཁ་ཚ་ངས་ཨུ་ཚུགས་བརྒྱབ་ནས་ཚང་མ་འཕྲོག་ན་ང་ར་ཁ་ནང་ད་ལག་པ་གང་ཚ་ཕྱིན་འདི་ར། ཨ་ནི་ཁོ་ཁ་ཚ་དོ། ཆུ་སྤྲད་འདི་ར། ཆུ་ཚ་བོ་འདུག་ད་སྙིང་རྗེ། ད་དུང་ཆུ་བཏུང་ཁོ་ཁོ་ལ་ནི་ཡ་ཆུ་ཕ་ནས་གྲང་མོ་ཉོས་འདི་ར། ཚེར་མ་ཚ་བོ་ར། ནི་ཆུ་ཚ་བོ་ཆགས་ས་ཞེས་ཡ། ཡིན་ནའི་ཁོ་ཆུ་བཏུང་བྱེད་ས། ཨོ་དེ་ད་ཁོ་ཕ་ཡི་སྤྱི་སྤྱོད་རླངས་འཁོར་ནང་རྙོག་དྲ་རོ་བཤད་དེ་གལ་ཆེ་མ་སོང་། ཁོ་རང་ཕ་ཡི་ལས་ཏིས་ཅིག་ཡིན་ཕར་ཚུར་དང་པོ་སླེབས་དུས་ཙམ་པ་ལ་ཕར་ལྟ་ཚུར་ལྟ་རོ་བྱེད། རྩེད་མོ་རོ་རྩེ། རྒྱ་གར་ཚོ་མཉམ་རྩེད་མོ་རྩེ་བྱེད་ས་ཡ། དེ་ནས་གཉིད་ཁུག་དེས་ཁོ་ཡ། ཕ་གི་ལས་པི་རེ་པར་ན་ལེ་ལེ་བར་དུ་གཉིད་ཁུག་དེས། དེ་ནས་ཡ་པི་རེ་པར་ན་ལ་ཏིས་མོ་ཊ་སྐར་མ་10་ཞིག་བཀག་ཡི་དོ། དེ་ནས་སྐད་མང་པོ་རྒྱག་རོ། ཨ་ནི་ཁོ་གཉིད་ཚེ་ས། དེ་ནས་སྐར་མ་15་ས་ན་མ་སླེབས་ས་ནང་ལ་ཡ། འོ་དེ་འདྲ་རེད་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་ཨེ་འདྲ་རོ་ཞིག་ཆགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།